ཚང་མ་བཀྲ་ཤིས་བདེ་ལེགས། And welcome back to our vlog. ཨ་ནི་དེ་རིང་གི་ཝི་ལོག་དེ་ཁ་སང་ང་ཚོ་ནོ་ཡན་དང་རེ་ཡང་གི་བར་ཌེ་བཏང་རྒྱུ་གི་གིཕ་སྤྲད་རྒྱུ་ཚང་མ་ཨན་བོགས་བྱེད་དགོས་བསམ་སོང་། ཨ་ནི་ད་ནི་ནུ་ན་བྱས་རེ་ཡང་བྱས་དབྱངས་མཚོ་སྐད་བཏང་ཡིན་ར། གིཕ་ཨོ་པན་བྱེད་ག་ཡོད། ཡ་ཡ། ཨ་ནི་ཁོང་ཚང་མ་དེ་ཁྲིད་ནི་སླེབས་འོང་ལམ་ཅིག་གོ། ཡ་ད་གིཕ་ཁྱེར་སླེབས་གོ་ཁམ་ཅིག་གོ། ཝ། གང་རེ་ཨོ་པན་བྱེད་ད། ཨོ་ཁེ། Okay. Okay. Shinji go. I love Shinji. You love Shinji? Okay. Yeah, I like these. Okay. Yeah, Abba. Okay. ཨ་ནི་གིཕ་རེ་ཨོ་པན་བྱེད་ར་དང་པོ། དེ་དང་པོ། ཧ་ལོ་ད་གིཕ་ར་ད་ནོ་ཡན་དང་རེ་ཡང་རྙོག་དྲ་བཤད་སོང་ར། གིཕ་ཁ་ཕྱེ་གི་ལེན་ཡོད། འོང་ཅི་ནི་ཁོ་གཉིས་ལ་གིཕ་རེ་རེ་ཁ་ཕྱེ་བྱུང་པ། འདི་ནོ་ཡན་ལ་ཨ་ཅེ་པི་གིས་གནང་རྒྱུ་རེད་ཡ། ཨོ་ཅི་ཡ། ཏུ་ཏུ་ཡང་། ཨ་ནི་འདི་ཨ་ཅེ་པི་གིས་ང་སྤྲད་རྒྱུ་རེད་དོ་ར། འདིར་ཆུ་འཐུང་ཡ། ཨ་ཅེ་པི་གིས་གནང་རྒྱུ་རེད་ད། ཏུ་ཏུ་ཡང་། ཨ་ཅེ་པི་གིས་ཨ་ཅེ་ཡང་ཚོ་ལེ་བན་ཏོ་ཀིས་ཁ་ལག་བླུགས་ས་དོ་ར། ཁ་ལག་བླུགས་ས་དཔེ་ཡག་པོ་དེ། སེབ་ཊེམ་བར་ནས་ནོ་ཡན་སློབ་གྲྭ་འགོ་བཙུགས་དགོས་རེད། དེ་ཁ་ལག་ཁྱེར་ས་ཡག་པོ་འདུག་ཨོ་ཁེ་དེ་ཤ་དེ་ལ་ཤ་གིཕ་གཅིག་དེ། ཨ་ཅེ་ཡང་ཚོ་ཡི་བར་ཌེ་སླེབས་འགྲོ་ར། འདི་དུ་ཡང་ཨ་ཅེ་ཡང་ཚོ་ཡི་བར་ཌེ་ཡང་ཚོ་ཁ་ཕྱེ་གོ། ཨོ་ཁེ། ཨོ་ཁེ་ནེག་སི་གིཕ་དེ། འདི་འདི། འདི་རེ་ཡང་རེད། ཨ་ཅེ་པི་གི and family། དབྱངས་མཚོ་སྐུ་མཁྱེན་རོགས་པ་བྱེད་མཁན་ཁ་ཕྱེ་རོགས། ཨ་ནི། འདི་ནོ་ཡན་རེད། ཨ་ཅེ་པི་གི and family། ཡ་ཡིན་ན་ཨོ་པན་བྱེད། ཨོ་པན་བྱེད་ག་ནུ་ན་ལའི་ལན་ཆི་བོགས། བི་བི་ལའི་ལན་ཆི་བོགས་ཞིག་འདུག་ཝ། དེ་ལ། ཨའི། འདི་ལན་ཆི་བོགས་རེད། འདི་ཡུ་ནི་ཀོརན་གྱི་ལན་ཆི་བོགས་རེད་ར། འདི་ལན་ཆི་བོགས་རེད། Thank you so much ཨ་ཅེ་པི་གི and family། འདི་ཨོ་པན་བྱེད་ག Yes. ཨོ་ཁེ། འདི་ནོ་ཡང་ཨ་ཅེ་པི་གི་གནང་རྒྱུ། ནོ་ན་ཨོ་པན་བྱེད་པའི་ཐ་ཡར་ལེན་པ་འདི་དེ་ལ་ཤ། I know the water bottle. Water bottle. ཨོ་པན་བྱེད་ག་ཧེ་འདི་ལན་ཆི་བོགས། དེ་ལན་ཆི་བོགས། ནོ་ན་གི་ལན་ཆི་བོགས། ནོ་ཡང་གི་ལན་ཆི་དེ། Nuna, clean water bottle. ཡེ། ནོ་ན་ལ་ཝ་ཊར་བོ་ཊལ། ཨེ་ཡ་མ་སྙིང་རྗེ་ལ་འདི། ཐུགས་རྗེ་གནང་། ཨ་ཅེ་པི་གི and family ཐུགས་རྗེ་གནང་། ཨོ་ཁེ། ནེག་སི་སུ་རེད། འདི་ནོ་ཡང་ལ། བྱང་ཆུབ and family། ཡ་ཡ་བྱང་ཆུབ and family། འདི་རེ་ཡང་ལ་བྱང་ཆུབ and family། ཁ་ཕྱེ་རོགས་རོགས་པ་བྱེད་ཀྱི་ཡ་ཅང་སོ། No. Abba first, Abba first. Green bottle. ཨོ་འདི་ན་ལ་ཁ་ལག་བླུགས་ས། ཁ་ལག་ཡོད་ཚ་བོ་ཡག་པོ་འདི་ཡོད་འདི་ན་ཡོད་ཀྱི་ས། གཅིག་པ་གཅིག་རྐྱང་། ནའིས། ཅོ་བྱང་ཆུབ་ཆོས་ལྡན་ང་། བྱང་ཆུབ་ཆོས་ལྡན་ང་། ཡ་ཨོ་པན་འདི་ཤ། ཁ་ལག་བླུགས་ས། ཁ་ལག་བླུགས་ས། དེ་ན་ཁ་ལག་བླུགས་ར་ནུ་ན། ཁ་ལག་ཚ་བོ་ཚ་བོ་དཔེ་ཡག་པོ་འདི་ཡོད་ད། འདི་བེག་སུ་རེད། འདི་རེ་ཡང་རེད། འདི་བི་ཨ་ཅེ་པི་གི and family། Okay, I can open it. འདི་ནོ་ཡང་ལ། With love. ཨ་ཅེ་པི་གི and family། ཨ་མ་བེག་པེག་གཉིས་གཉིས་འདུག་ཨེ། འདི་ཁ་ལག་བླུགས་ས་རེད། འདི་ཁ་ལག་བླུགས་ས་བྱས། འདི་བེག་པེག་ཨོ་ཁེ། ལ་ནུ་ན་ཊན། ལ་བ། ཨ་ཅེ་ཨོ་པན་གོ་ལ་སེ། ཨོ་ཁེ། ཡེ། ཝ། ནུ་ན་ཨ་ཅེ་པི་གི and family ཐུགས་རྗེ་གནང་། ཨེ་དེ་གཅིག་པ་གཅིག་རྐྱང་དེ་བེག་པེག་དེ་ཨ་ཅེ་ནུ་ན་དེ་རེ་ཡང་དེ། དེ་རེ་ཡང་ལ་ཁ་ལག་སྙིང་རྗེ་ལ་ནུ་ན་སྙིང་རྗེ་ད། ནེག་སི། དེ་རེ་ཡང་བྱང་ཆུབ and family། དེ་ནུ་ན་ལ་བྱང་ཆུབ and family། Abba first, Abba first. དེ་ག་རེ། ཝའོ། ཤུས། ཊ་རག་སི་ཊོར་ཤུས་སུ་དེ་དཔེ་སྙིང་རྗེ་དེ་ན། དེ་ནི་ང་ཤུས་སུ་སྙིང་རྗེ་ལ། ཝའོ། རེ་གན་གན། ད་དང་སི་ཊི་ཀར་དུ། ཨེ་ཏག་ཏག་དུ་ཡ་ལང་ད་ན། ཡ་ཀྱ་ད། དེ་ཏག་ཏག་དུ། Thank you so much. རེ་ཡང་གན་གན། ཨོ་ཁེ། ཨེ་རེ་ཡང་ཨ་ཕྱི་ད། དེ་རྐང་པ་ཏག་ཏག་དུ། ཨ་མ་སྙིང་རྗེ་ལ། ཐུགས་རྗེ་གནང་། ཨོ་ཁེ། དེ་དེ། ཨ་ད་ག་ལེ་ལ་ཉི་མ་ཤར་འགོ་ཚུགས་སོང་། ནེག་སི་བརྙན་པར་ག་རེ་འདུག Happy birthday ནོ་ཡང་རེ་ཡང་། ཨང་ཀལ་བཟོ་པ་གི་སྤྲད་རྒྱུ། ནུ་ན་དང་རེ་ཡང་ལ། ཨོ་ཁེ། ཨ་ཁུ་བཟོ་པ་ཐུགས་རྗེ་གནང་། རེ་ཡང་། ཨ་ཁུ་བཟོ་པ་ཐུགས་རྗེ་གནང་། ཅོ་བཟོ་པ། Thank you so much. འདི་རེ་ཡང་ལ་ཅོ་ཤི་བ་བསྟན་ཆོས་ཨ་མ་ལགས་and ལྷ་སྒྲོན་ནི་དེ་རེ་ཡང་དེ། ཨ་ནི་འདི་ནོ་ཡང་ལ་ཅོ་ཤི་བ་བསྟན་ཆོས་ཨ་མ་ལགས་and ལྷ་སྒྲོན་གྱི་ Happy birthday. ཐུགས་རྗེ་གནང་། ཐུགས་རྗེ་གནང་ཅི་སྤེ་ལ། ཅོ། ནེག་སི་འདི། འདི་སུ་སྤྲད་རྒྱུ་རེད། འདི་ནོ་ཡང་དང་རེ་ཡང་ལ་ཀར་སྤྲད་དེ་ཨ་ཅེ་པི་གི་དེ་ཀར། ཨ་མ་སྙིང་རྗེ་ལ་ཀེག་ག་ཅི། It's your birthday དེ་དེ་ཀེག་ག་ཅི་དེ་ཀེག་ཀར་སྤྲད་དེ་ཀེག་ག་ཅི། Happy birthday ནོ་ཡང་and རེ་ཡང་two cuties ལ་སོ། Love you too a lot ལ་སོ། Love ཨ་ཅག་པི་ཀི་ལ། ཁོ་ཚེ། Wishing you a day filled with lots of love and lots of cake ལ། ཨ་ཅག་པི་ཀི། འདི་Happy birthday ནོ་ཡང་and རི་ཡང་། From བུ་ཆུང་and family. བུ་ཆུང་བསོད་ནམས་སྲོང་བཙན་ནས་དེ། ཐུགས་རྗེ་གནང་། རི་ཡང་ཐུགས་རྗེ་གནང་། ཨ་ཅག་ཨོ་བུ་ཆུང་ལ། འདི་ལ་འདི་སུ་བསྐུར་ཡིན་ན། མིང་བྲིས་མི་འདུག་ག་ད་ལྟ་འདི་ག་མིང་མི་འདུག་ར། ངས་ད་ཏིས་ལབ་བ་དེ་མིང་དེ་སུ་བྲིས་ཀྱི་རེད། ཁ་སང་ངས་བི་ཌིའོ་རྒྱབ་པ་ཏིས་ཅིག་འོ་དེ་ངས་ཀི་ལིབ་དེ་གོན་ད་ངས་ད་ལབ། ཁང་པར་འདུག་བ་དེ། Open. Open. Wow. ཁང་པ་བཙུགས་མི་ཚེ་ཁང་པ། འདི་ག་རེད། ཨ་ཅེ་ཁང་པ་ཡིན་ཙ། ཨ་མ་འདི་ཁང་པ་རེད་ད། འདི་ཁང་པ། ཁང་པ་ཡིན་ཙ། འདི་ཆེན་པོ་ཁང་པ་ཡིན་ཙ། ཨ་ལེ། འདི་ཁང་པ། ཨ་མ་སྙིང་རྗེ། འདི་རི་ཡང་ལ་ཡིན་ཟེར་ན། ཁང་པ་ཆུང་ཆུང་རི་ཡང་། ཁང་པ་ཆེན་པོ་ནུ་ན། ཨོ་ཁེ། ལེ། ཨེ་སྙིང་རྗེ་ལ། ཨ་མ། འདི་ཤེབ་ག་རེ་ན། འདི་ཤེབ་ག་རེ། སར་ཀལ། འདི་ག་རེ། འདི་ག་རེ། ཌའི་མོན་ཌི། ཨེ་ཌའི་མོན་ཌི། ཧཱཕ་སར་ཀལ། འདི་ཁང་པ་ཌོར། ཁང་པ་ནང་ཧཱཕ་སར་ཀལ། རེན་བོ། འདི་མ་རེད་ནུ་ན། འདི་འདི། ད་ནི་ཁ་ཆེ་འདི་མ་ཟེར། ཉལ་ཆུ་ལ། ཝའོ། ཨ་མ། ཁང་པ་ཆེན་པོ་རྙེད་པ་རེད་འདི་ལ། འདི་ག་རེ། བ་ནི་ཧའུ་སི་ཡིན་ས་འདི། ཨ་ཕ། ད་ཆེ་ལ་ཨ་མ་མ་མ། ཆེ་ལ་ནུ་ན་དང་རི་ཡང་དང་ཡང་སོ་བ་ཙུ་མོ་ཙེ་ཡ་ད་ན། ཨོ་ཁེ། ཨོ་ཁེ། སྐར་མ་གཅིག་གོ། ང་ད་ནི་འདི་ལཱ་སི་ཉན་པ་སྤྲད་མཁན་དེ་སུ་རེད་འདུག་ངས་གཅིག་མིང་བཏགས་པ་ར། འདི་ངས་ཁ་སང་ངས་བི་ཌིའོ་རྒྱག་ཡོད། འོ་དེ་འོ་དེ་ན་བཏགས། ད་ནི་ལཱ་སི་གིཕ་ཉན་པ་སྤྲད་མཁན་ཇོ་བ་ནུ་ན་དེ། ཞ་ཞ་ཞི་བ། མཚོ་མོ་བསྟན་ཆོས། རྨོ་མོ་ཡེ་ཤེས། ཨ་ཅག་ལྷ་ཆོས་རེད་ད་ནུ་ན། ཨོ་ཁེ། དེ་ཅི་བས་དེ་རང་རེད་འདུག་ར། ཨ་ནི་ཚང་མ་ལ་thank you so much gift སྤྲད་དུ་རུ་ན་བ་ར་བར་ཌེ་སྐྱིད་པོ་དཔེ་བྱུང་སོང་ཟེར་ཡ། ཚང་མ་ལ་thank you so much. ཡ་ཡ། དེ་རིང་གི་གིཕ་དེ་དེ་རང་ཡིན། Like, share, subscribe བྱེད་ཡ་མ་བརྗེད་རོགས་གནང་། Bye bye. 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 Skeleton in the Diddlers. It's his birthday. Yes, it is. And this is Riyan. ད་དེ་རིང་དངོས་གནས་ཁོ་རང་ནོ་ཡང་གི་བར་ཌེ་རེད་ཡ། ནོ་ན། Happy birthday. I want to put your elbow on the table. Yeah. Now I have to push you. དེ་ག་སྤུ་གུ་དེ་ཚོ་ཧོཊ་ཅོག་ལེཊ་ང་ཡིན་པ། ང་རང་ཀོལ་ཌ་ཀོ་ཕི་ཞིག་ང་ཡིན། ཧོཊ་ཅོག་ལེཊ་ཞིམ་མི་འདུག་ཞིམ་མི་འདུག་ཞིམ་མི་མི་འདུག་ལ། ཚི་ས་ར་ཅོག་ལེཊ་ས་ར། Let's let it go. Let's frozen གཉིས། Let's let it go.